མཚམས་འདི་ནས་དེ་རིང་གི་ཀུན་གླེང་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། 2024ལོ་ཡི་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ཆེན་མོ་རྩོད་གླེང་འགོ་ཚུགས་ནས། ད་ལྟ་འོས་མི་གསུམ་བར་གྱི་འགྲན་རྩོད་ཆེ་རུ་འགྲོ་བཞིན་པ་རེད། ད་ལྟ་འོས་བསྡུའི་སྤྱི་ཡོངས་ཀྱི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དང་། སྲིད་འཛིན་འོས་མི་གསུམ་པོ་ཡི་རྒྱབ་ལྗོངས་དང་། ཁོ་ཚོའི་བར་ལ་རྩོད་གཞི་གཙོ་བོ་ག་རེ་ཆགས་ཡོད་མེད་སོགས། དེ་བཞིན་འོས་བསྡུ་གི་མཇུག་འབྲས་ལ་དབྱེ་ཞིབ་པ་ཚོས་ཚོད་དཔག་ག་འདྲ་བྱེད་དགོས་མེད་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གསར་འཛུགས་གནང་མཁན་བཀྲ་ཤིས་ཚེ་རིང་ལགས་ད་ལྟ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་སི་ཀའིབ་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། བཀྲ་ཤིས་ཚེ་རིང་ལགས་གསན་གྱི་ཡོད་ན། ལགས་འོང་ལགས། ལགས་སེ། ད་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་དངོས་སུ་འོས་བླུག་ཡ་དེ་ད་བདུན་ཕྲག་རྗེས་མ་གི་ད་གཟའ་སྤེན་པ་ལ་འཁེལ་གྱི་ཡོད་ས་རེད། ཚེས་པ་13ལ་འཁེལ་གྱི་ཡོད་ཚོད། དེ་ཡིན་དུས་ད་དེ་རིང་ཁ་སང་ད་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་ནས་དེ་འདྲ་ད་གསར་འགྱུར་ཁག་ནང་དེ་འདྲ་ཐོན་ཡོང་གི་འདུག་དེ་ཡིན་དུས་ཐོག་མ་དེ་ལ་བཀྲ་ཤིས་ཚེ་རིང་ལགས་ནས་ད་ད་ལན་སྲིད་འཛིན་འོས་མི་གསུམ་གྱི་ད་རྒྱབ་ལྗོངས་དེ་ཚོ་ངོ་སྤྲོད་ཅིག་གནང་དང་། ལགས་སོ། ཨ་ནི་ཐོག་མར་ཚང་མ་ལོ་ཡ་བཀྲ་ཤིས་བདེ་ལེགས། ལོ་གསར་པའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། རེད། ད་ད་ལྟ་དཔེར་ན་གོ་མིན་ཏང་གི་ཨ་ནི་ཁོ་རང་སྲིད་འཛིན་འོས་མི་ལ་བཞག་མཁན་ཧུ་ཡོ་ཡི་ཁོ་རང་ཆ་བཞག་པ་ཡིན་ན། ཨ་ནི་སྔོན་མ་སྤྱིར་བཏང་ཁོ་རང་ཉེན་རྟོག་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཉེན་རྟོག་པ་བྱས། ཨ་ནི་མཇུག་ལ་ཡ་ཨ་ནི་ནིའུ་ཐའི་པེ་ལ་ཨ་ནི་ཐའི་པེ་གསར་པ་གི་ཨ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་ཆགས་ཀྱི་ད་ལྟའི་གྲོང་ཁྱེར་གྱི་སྤྱི་ཁྱབ་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡ་དམངས་གཙོ་ཡར་ཐོན་ཚོགས་པ་གི་ད་སྲིད་འཛིན་བཞེངས་མཁན་ཁོ་རང་ཆ་བཞག་གི་ཡིན་ན། ད་ཅིག་ཐོག་མ་གྲོས་ཚོགས་འཐུས་མི་གནང་ཡོད་རེད། ད་ག་ནང་བཞིན་གྱི་ཐའེ་ནན་གྲོང་ཁྱེར་གྱི་སྤྱི་ཁྱབ་གནང་ཡོད་རེད། ད་ད་ལྟ་ཆ་བཞག་གི་ཡིན་ན་ཨ་ནི་སྲིད་འཛིན་གཞོན་པ་བྱས་བྱས་གནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་རིང་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་གྱི་འོས་མི་ནང་ལ་ཡར་བཞེངས་ཡོད་རེད། ད་ཁོ་ཝུན་ཚོ་ཁོ་རང་ཆ་བཞག་གི་ཡིན་ན་ཐོག་མ་ཨ་ནི་འོས་བཞེངས་པའི་སྐབས་དུ་ཁོ་རང་ཡང་ཨེམ་ཆི་ཞིག་རེད་དེ། ཡིན་ནའི་ཐོག་མ་འོས་བཞེངས་པའི་སྐབས་དུ་ཐའེ་པེ་གྲོང་ཁྱེར་གྱི་སྤྱི་ཁྱབ་ཡར་བཞེངས་ཡོད་རེད་དེ། ཡིན་དེ་སྐབས་དེ་བ་ལ་ཁོ་རང་ཅིག་ཆབ་སྲིད་ཚོགས་པ་གང་རུང་གི་མེད་པའི་ཐོག་ནས་ཨ་ནི་ཡར་བཞེངས་བྱས། ཡིན་ནའི་དམངས་གཙོ་ཡར་ཐོན་ཚོགས་པའི་གི་རྒྱབ་སྐྱོར་གྱི་ངོས་ནས་དེ་ནི་ཡར་བཞེངས་བྱས་འོས་ཐོབ་ནས་ཐའེ་པེ་རྒྱལ་སའི་ཨ་ནི་སྤྱི་ཁྱབ་གནང་ཡོད་རེད། ད་ད་ལྟ་ཁོ་རང་ཚོ་གསུམ་ཆ་ཡ་ཨ་ནི་དེ་ཆབ་སྲིད་ཚོགས་པའི་རིས་མེད་མ་འདྲ་བ་གསུམ་གྱིས་ཨ་ནི་གང་ལྟར་འོས་མི་ནང་ཡར་བཞེངས་བྱས་ཕེབས་བསྡད་ཡོད་རེད། ཨ་ནི་དང་པོ་ཐོག་མར་བཞེངས་པའི་སྐབས་དུ་འོས་མི་མི་བཞི་ཡོད་རེད་དེ། ཡིན་ནའི་གཅིག་དེ་ཕར་ཕྱིར་འཐེན་བྱས་བྱས་ད་ལྟ་གསུམ་གྱི་སྒང་ལ་གནས་བསྡད་ཡོད་རེད་ལ། ལགས་སེ། ད་ཐའེ་ཝན་ནང་གི་ད་སྲིད་འཛིན་འོས་བསྡུ་ཆེན་མོ་དེ་ད་ཉི་མ་10ད་མི་འདུག་ད་དེ་དཔེ་མགྱོགས་པོ་འདུག་དེ་ཡིན་དུས་ཅིག་ད་དེ་རིང་ཁ་སང་ཐའེ་ཝན་འོས་བསྡུ་གི་སྤྱི་ཡོངས་ཀྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་འདུག་ཅིག་ག་འདྲ་ཚད་དེ་ག་འདྲ་འདྲ་ཅིག་སླེབས་འདུག་རེད། ད་ད་ལྟ་ཐའེ་ཝན་གྱི་འོས་བསྡུ་འདི་སྒང་ལ་ཡ་ཚ་ཚ་འུར་འུར་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། སྤྱིར་བཏང་དུས་ཚོད་ཐག་ཉེ་བོ་ཞེ་པོ་ཅིག་རེད། ད་རྗེས་མ་བདུན་ཕྲག་གི་ཨ་ནི་གང་ལྟར་ཏ་རིག་13གྱི་ཉིན་མོ་དེ་ད་ཐག་ཆོད་འགྲོ་གི་ཡོད་རེད། འོས་སུ་ཐོབ་མ་ཐོབ་དེ་ཆེད་དུ་དུས་ཚོད་ཐག་ཉེ་བོ་ཞེ་པོ་ཅིག་རེད། ཨ་ནི་གཉིས་ནས་ད་དཔེར་ན་གོ་མིན་ཏང་ཆ་བཞག་གི་ཡིན་ན་ཨ་ནི་ཡང་ཐའེ་ཝན་གྱི་ནང་ལ་ཆབ་སྲིད་ཀྱི་ཚོགས་པ་རྙིང་པ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ལས་ད་ལན་གྱི་ཁོ་རང་ཚོ་འོས་མི་བཞེངས་བསྡད་མཁན་ཚོ་ཆ་བཞག་ན་ཨ་ནི་ཡང་གོ་མིན་ཏང་གི་ནང་ལ་ཞེ་པོ་ཅིག་རྙིང་པ་ཡིན་མིན་པ་ཅིག་ལ་ཨ་ནི་ག་ད་ཁོ་རང་ཚོ་གོ་མིན་ཏང་རང་གི་འོས་མི་ཡག་པོ་ཅིག་བཏོན་ཐུབ་ཡོད་མ་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་དམངས་གཙོ་ཡར་ཐོན་ཚོགས་པ་ཆ་བཞག་གི་ན་ད་ད་ལྟའི་གི་རེ་བ་ཆེ་ཤོས་དེ་དམངས་གཙོ་ཡར་ཐོན་ཚོགས་པ་ལ་ཆགས་བསྡད་ཀྱི་ཡོད་རེད། ཆགས་བསྡད་དགོས་རྒྱུ་མཚན་གཙོ་བོ་དེ་ད་ལྟ་ཡང་དམངས་གཙོ་ཡར་ཐོན་ཚོགས་པ་གི་ཡ་སྲིད་འཛིན་དང་སྲིད་འཛིན་གཞོན་པ་ཡར་བཞག་བསྡད་མཁན་ཁོ་རང་གཉིས་ཆ་བཞག་གི་ན་ནི་ལོ་ངོ་མང་པོ་ཅིག་ཨ་ནི་ཐའེ་ཝན་གྱི་ཆབ་སྲིད་ཀྱི་སྡིངས་ཆ་འདི་སྒང་ལ་ཡ་ཐའེ་ཝན་རྒྱལ་ཁབ་དང་རྒྱལ་ཁབ་ཀྱི་ཆེད་དུ་ཡ་ཕྱག་ལས་མང་པོ་ཞིག་གནང་ཡོད་པ་སོང་ཙང་། གཉིས་པ་དེ་ད་ལྟའི་ཨང་ཀི་གསུམ་པ་ཡར་བཞེངས་དེ་ཡིན་ན་ཁ་ཝུན་ཙེ་ཁོ་རང་ཆ་བཞག་གི་ཡིན་ན་ད་སྤྱིར་བཏང་ཁོ་རང་ཨེམ་ཆི་ཞིག་རེད་དེ། ཁོ་རང་གི་རྒྱབ་ལྗོངས་དེ་ཚོ་ཡིན་ན་ཆབ་སྲིད་ཀྱི་ནང་མི་རྩ་བ་རང་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ལས་ད་ཡང་ལོ་མང་པོ་ཅིག་གི་སྔོན་ལ་ཡ་དེ་ད་ལྟ་དེ་ཐའེ་པེ་རྒྱལ་སའི་གི་གྲོང་ཁྱེར་སྤྱི་ཁྱབ་གནང་ཡོད་རེད། ཨ་ནི་དེ་སོང་ཙང་འདི་གནང་བའི་སྐབས་དེ་ཆ་བཞག་གི་ཡིན་པ་ཡིན་ན་མི་མང་གི་དམིགས་བསལ་གྱི་གཞོན་སྐྱེས་མང་པོ་ཅིག་གིས་ཁོ་རང་ལ་འོས་བླུགས་བཞག་ཡོད་རེད་དེ། འདི་འོས་སྤྲད་པའི་སྐབས་དེ་ལ་ད་གཞོན་སྐྱེས་ཚོ་གིས་སྤྱིར་བཏང་གོ་མིན་ཏང་དང་མིན་ཅིན་ཏང་ལ་འདིའི་གི་ཆབ་སྲིད་ནང་ལ་ཡོད་བཞག་པའི་གི་སྒྲོམ་གཞི་འདི་སྒང་ལ་ཡ་ཐའེ་ཝན་རྒྱུན་རིང་པོ་ཅིག་འགྲོ་བསྡད་རེད་དེ། ཡིན་ནའི་ད་རིང་མི་གསར་བ་ཅིག་སླེབས་ཡོང་དུས་ཨ་ནི་ཡང་འདི་ལ་ཡང་རེ་བ་གསར་བ་ཞིག་བརྒྱབ་བྱས་འདི་ནང་ལ་ཡང་དམིགས་བསལ་གྱི་དམངས་གཙོ་ཡར་ཐོན་ཚོགས་པ་གི་རྒྱབ་སྐྱོར་གནང་བྱས་ཨ་ནི་འོས་ཆེན་པོ་ཞིག་གི་ཐོག་ནས་ཁོ་རང་ཡང་ཐའེ་པེ་རྒྱལ་སའི་གི་སྤྱི་ཁྱབ་འདི་གནང་ཡོད་རེད། འདི་བྱེད་དུས་ཡིན་ནའི་ད་གང་ལྟར་ཅིག་ད་ལྟའི་གི་ཅིག་ཚོད་དཔག་ལ་བལྟས་ཡོང་པ་ཡིན་ན་མི་མང་གི་ཤུགས་ཆེ་ཅིག་དམངས་གཙོ་ཡར་ཐོན་ཚོགས་པ་སྒང་ལ་རེ་བ་གནང་བསྡད་ཀྱི་འདུག་ལ། ལགས་སེ། ད་ཐའེ་ཝན་གྱི་སྲིད་འཛིན་འོས་བསྡུའི་ནང་ལོགས་ལ་ད་བརྗོད་གཞི་དཔེ་མང་པོ་ཅིག་ཡོད་རེད། ཡིན་ནའི་ད་དེའི་ནང་ལོགས་ལ་གཙོ་བོ་དེ་ད་མཚོ་འགག་ཕྱོགས་གཉིས་བར་གྱི་གནད་དོན་དེ་གཙོ་བོ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ད་འོས་མི་གསུམ་གྱིས་ཅིག་མཚོ་འགག་ཕྱོགས་གཉིས་ཀྱི་གནད་དོན་དེ་ལ་ཁོ་རང་ཚོ་གིས་ཅིག་ལྟ་བ་ལངས་ཕྱོགས་མ་འདྲ་ས་ག་འདྲ་འདྲ་ཅིག་འདུག་རེད། ད་དཔེར་ན་གོ་མིན་ཏང་ཆ་བཞག་གི་ཡིན་པ་ཡིན་ན་ད་ད་ལན་དེ་གོ་མིན་ཏང་སྲིད་འཛིན་གྱི་ ཅིག་བཀའ་མོལ་གནང་བའི་སྐབས་སུ་མཚམས་གཅིག་ལ་ཡང་ཅིག་རྒྱ་ནག་དང་ཅིག་ཞེ་པོ་ཅིག་ཐག་ཉེ་བོ་མེད་པའི་རྣམ་པ་རེད། དཔེར་ན་འདི་རྣམ་པ་དེ་ག་རེ་བྱས་ནས་ཞུ་དགོས་པ་ལབ་ན། དཔེར་ན་ད་ལྟ་ཐེ་ཝན་ཁོ་རང་ཚོ་གི་ད་ལྟ་ཅིག་སྤྱི་ལོ་1992ལོ་ལ་ཡ་ཨ་ནི་ཧོང་ཀོང་གི་ནང་ལ་རྒྱ་ནག་དང་ཐེ་ཝན་གཉིས་ཀྱི་བར་ལ་ཨ་ནི་ཅིག་གྲོས་རྒྱ་གྲོས་མོལ་ཞིག་བཞག་ཡོད་རེད་ཟེར་ན་九二共识ལ་ནི་ཅིག་ཞུས་བསྡད་ཀྱི་ཡོད་རེད། ཡིན་ནའི་འདི་九二共识ལ་ཡ་འདི་ཨ་ནི་ལུང་པ་གཅིག་ལ་ལམ་ལུགས་གཉིས་ཀྱི་གྲོས་མོལ་བཞག་པའི་སྐད་ཆ་རེད་དེ། ཡིན་ནའི་ད་ལན་གོ་མིན་ཏང་གི་སྲིད་འཛིན་ཡར་ལངས་མཁན་དེ་གིས་མཚམས་གཅིག་ལ་ཡ་九二共识ལ་ཁས་ལེན་ཡོད་དེ། ཡིན་ནའི་ལུང་པ་གཅིག་ལ་ལམ་ལུགས་གཉིས་དེ་ཁས་ལེན་མེད། དེ་འདྲའི་གནས་ཚུལ་གསུངས་བསྡད་མཁན་སོགས་པ་བྱེད། ད་དམངས་གཙོ་ཡར་ཐོན་ཚོགས་པ་གིས་གསུངས་བསྡད་ལ་ད་ལྟའི་ཡ་ཚའེ་ཡིང་ཝེན་གྱིས་ཟིན་བཞག་པའི་གི་གཞུང་གི་སྲིད་བྱུས་ད་ག་རང་ནང་ལ་ཤར་ཕྱོགས་གནང་ཡས་ཡིན། འདི་ནང་གི་ཡ་དོན་དག་གལ་ཆེ་ཤོས་དེ་ཐེ་ཝན་གྱི་མ་འོངས་ཀྱི་ཐེ་ཝན་གྱི་ཐག་གཅོད་དེ་ཐེ་ཝན་གྱི་མི་མང་ས་ཡ་24གི་ཐག་གཅོད་ཀྱི་རེད་མ་གཏོགས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་སྒང་ལ་ཇུས་གཏོགས་བྱས་ཡོད་མ་རེད། དེ་གསལ་པོ་ཞེ་པོ་ཅིག་གསུངས་བསྡད་ཀྱི་འདུག་ད་ནང་བཞིན་གྱི་ཐེ་ཝན་གྱི་དམངས་གཙོ་འགྲོ་བ་མིའི་ཐོབ་ཐང་འདི་སྲུང་སྐྱོབ་བྱས་ཏེ་ད་ལྟ་ཁོ་རང་ཚོ་གི་དམངས་གཙོ་ཡར་ཐོན་ཚོགས་པ་ཡི་གཞུང་རེད། ད་ག་ནང་བཞིན་མ་འོངས་དམངས་གཙོ་ཡར་ཐོན་ཚོགས་པ་ལ་མུ་མཐུད་ནས་ཅིག་འོས་གནང་པ་ཡིན་ནའི་འདི་གལ་ཆེ་ཤོས་བརྩི་གི་ཡོད་ཡས་གསུངས་བསྡད་ཀྱི་ཡོད་རེད། ད་ད་ལྟ་དེ་ཁ་ཝུན་ཙེ་ཅིག་ཐེ་ཝན་མི་མང་ཚོགས་པའི་གི་ད་ལྟ་སྲིད་འཛིན་བཞེངས་བསྡད་མཁན་ཁོ་རང་ཆ་བཞག་གི་ཡོད་ན། ད་ཁོ་རང་གིས་ད་ལྟའི་སྔོན་མ་ཐའེ་པེ་སྤྱི་ཁྱབ་གྲོང་ཁྱེར་སྤྱི་ཁྱབ་གནང་བའི་སྐབས་ལ་ཆ་བཞག་ན་མི་མང་གི་རེ་བ་ཆེན་པོ་ཅིག་ལ་འོས་བླུགས་ཡོད་རེད་དེ། ཡིན་ནའི་ཕྱག་ལས་གནང་བའི་སྐབས་དེ་ལ་ཡང་མཚམས་གཅིག་ལ་ཡང་རྒྱ་ནག་ཐག་ཉེ་བོ་ཞེ་པོ་ཅིག་ཡོད་པའི་གི་ཅིག་གནས་ཚུལ་དེ་འདྲའི་སྒང་ལ་ཁོ་རང་གིས་ཅིག་གསུང་བཤད་གནང་ཡོད་རེད། དེ་མིན་གྱི་ཡང་གོ་མིན་ཏང་མཉམ་དུ་ལ་ཡང་ཅིག་ཁྲིམས་འཆར་མང་པོ་ཅིག་སྒང་ལ་ཡང་ཁས་ལེན་བྱས་ལ་སོགས་པ་དང་། གང་ལྟར་མི་མང་གིས་ཐོག་མར་འོས་བླུགས་པའི་སྐབས་སུ་ཁོ་རང་ལ་རེ་བ་བྱེད་རྒྱུ་དེ། ཨ་ནི་ཁོ་རང་གིས་ཕྱག་ལས་གནང་བའི་སྐབས་སུ་དེ་གའི་རེ་བ་སྤྲད་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ད་ལན་གྱི་ཁོ་རང་ཚོ་གསུམ་གྱི་བཀའ་མོལ་གནང་སྟངས་འདི་སྒང་ལ་མ་འོངས་ཐེ་ཝན་གྱི་དམངས་གཙོ་དང་ཐེ་ཝན་གྱི་རྒྱལ་ཁབ་འདི་ཅིག་ཚད་ལྡན་ཞིག་གནས་དགོས་ཡས་ཀྱི་སྒང་ལ་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་གིས་ད་ལྟ་གསུངས་བཞག་འདི་ཨ་ནི་མི་མང་ཚང་མས་ཀྱི་རེ་བ་ཆེ་བྱེད་ཀྱི་འདུག་ལ། ལགས་སེ། ད་འོས་མི་གསུམ་གྱི་བར་ལ་ད་ཡང་ཅིག་བརྗོད་གཞི་གཞན་པ་ག་རེ་སྐོར་ལ་ཅིག་ཁོ་རང་ཚོ་གིས་ད་རྩོད་གླེང་གནང་གི་ཡོད་ན། རེད། གཙོ་ཆེ་ཤོས་དེ་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། དམངས་གཙོ་ཡར་ཐོན་ཚོགས་པ་གིས་ཐེ་ཝན་དེ་དཔེར་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་མི་སེར་རྒྱལ་ཁབ་གཉིས་དེ་ཐ་དད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱ་ནག་མི་སེར་རྒྱལ་ཁབ་ལ་སྟངས་འཛིན་བྱེད་ཀྱི་བསམ་བློ་རང་བཏང་རྒྱུ་ཡོད་མ་རེད། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ངོས་ནས་ཆ་བཞག་གི་ཡིན་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ང་ཚོ་ཕར་སྟངས་འཛིན་བྱེད་ཀྱི་དེའི་བསམ་བློ་བཏང་གི་ཡོད་མ་རེད། འདི་བྱེད་དུས་ང་རང་གཉིས་ཐ་དད་ཡིན། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྩ་ཁྲིམས་ཡོད་པ་གཞིར་བཟུང་གི་ད་ག་རང་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན། འདི་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་གོ་མིན་ཏང་གིས་གསུངས་བསྡད་དེ་ཕྱོགས་གཅིག་ནས་ཅིག་གང་ལྟར་རྒྱ་ནག་གི་མཉམ་དུ་ལ་ཡ་ཅིག་ལུང་པ་གཅིག་ལ་ལམ་ལུགས་གཉིས་ཀྱི་གནས་ཚུལ་དེ་གི་九二共识ལ་ཡ་དེ་ལ་ཁས་ལེན་ཡོད། དེ་འདྲའི་གསུངས་བསྡད་ཀྱི་འདུག་སྟེ། ཡིན་ན་ད་ད་ལྟའི་གི་འོས་ཁོ་རང་ཚོ་འོས་མི་རྣམ་པ་གིས་བཀའ་མོལ་གནང་བའི་སྐབས་དུ་མི་མང་གི་སེམས་པ་ནང་ལ་ཏོག་ཙམ་ཡར་མར་འཁྲུག་བཅུག་འདོད་དེ། ཨ་ནི་ཅིག་གང་ལྟར་གོ་མིན་ཏང་གིས་བཀའ་མོལ་གནང་བའི་སྐབས་དུ་ཨ་ནི་གང་ལྟར་གོ་མིན་ཏང་ལ་འོས་མ་བླུགས་པ་ཡིན་པ་ཡིན་ན། གལ་སྲིད་དམངས་གཙོ་ཡར་ཐོན་ཚོགས་པ་འོས་ཐོབ་པ་ཡིན་ན་རྒྱ་ནག་གིས་སྐྱིད་པོ་བཞག་གི་མ་རེད། དེ་གསུངས་བསྡད་མཁན་མང་པོ་ཞིག་ཡོད་རེད། ཨ་ནི་ཅིག་དམངས་གཙོ་ཡར་ཐོན་ཚོགས་པ་གིས་གསུངས་བསྡད་དེ་ད་ག་རང་རེད་ཤག་རྒྱ་ནག་གིས་ཐེ་ཝན་ལ་ཅིག་སྡིགས་ར་བསྐུལ་བ་དང་ཅིག་ཉེན་ཁ་བཟོས་བསྡད་དེ་ད་ལྟའི་དམངས་གཙོ་ཡར་ཐོན་ཚོགས་པ་ཙམ་གྱིས་གལ་མ་རེད། སྤྱི་ལོ་1995་96གི་ལོ་ལ་ཨ་ནི་འདི་གས་སི་སྡིགས་ར་བསྐུལ་བསྡད་ཀྱི་ཡོད་རེད། འདི་སྐབས་དེ་དཔེར་ན་ཆ་བཞག་ན་ང་ཚོ་གསུམ་ཆ་ཡོད་ཡོད་མ་རེད། དེ་འདྲས་གསུང་གི་འདུག་དེ་བྱས་ཡོང་དུས་གང་ལྟར་རྒྱ་ནག་ཅིག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་སྡིགས་ར་དང་དེ་ཚོ་ཅིག་ད་ལྟའི་གསར་བ་ཅིག་བཟོས་བཞག་པ་དང་དེ་འདྲ་རྩ་བ་རང་ཡོད་མ་རེད། ཡིན་ནའི་མི་མང་གི་ངོས་ནས་རྒྱ་ནག་དམར་ཤོག་གི་སྡིགས་ར་ག་ཚོད་བསྐུལ་བ་ཡིན་ན་འདི་ལ་ཞེད་སྣང་དང་འཇིགས་སྣང་རྩ་བ་རང་ནས་མེད་པའི་ཐོག་ནས། དམིགས་བསལ་གྱི་སྔོན་མ་ད་ལྟ་ཚའེ་ཡིང་ཝེན་འོས་བསྡུ་བྱས་པའི་སྐབས་དེ་བ་ཆ་བཞག་ན་རྒྱ་ནག་གི་སྡིགས་ར་བསྐུལ་བའི་རྐྱེན་གྱིས་ཚའེ་ཡིང་ཝེན་གང་འོས་མང་པོ་ཞེ་པོ་ཅིག་ཐོབ་དགོས་པའི་གནས་ཚུལ་ཆགས་ཡོད་རེད། དེ་འདྲ་སོང་ཙང་མི་མང་གིས་ཐེ་ཝན་གྱི་སྡིགས་ར་གི་སྒང་ལ་རྩ་བ་རང་ནས་བརྩི་གི་མི་འདུག་ཡིན་པ་ཡིན་ན་ལ་གོ་མིན་ཏང་གི་གསུང་དེ་དེ་ཤུགས་ཆེ། ཨ་ནི་གོ་མིན་ཏང་འོས་མ་ཐོབ་པ་ཡིན་ན་དམངས་གཙོ་ཡར་ཐོན་ཚོགས་པ་ཐོབ་པ་ཡིན་ན་ཐེ་ཝན་སྐྱིད་པོ་བཞག་གི་མ་རེད། འདི་མང་ཆེ་དེ་འདྲ་གསུངས་བསྡད་ཀྱི་འདུག་ལ། ལགས་སེ། ད་ད་ལོ་གི་ཐའེ་ཝན་སྲིད་འཛིན་འོས་བསྡུ་ཆེན་མོ་དེ་ལ་ད་ཨ་མི་རི་ཁ་དང་རྒྱ་ནག་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དོ་སྣང་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་ད་ཐའེ་ཝན་མི་མང་ཟེར་དུས་ད་ཐའེ་ཝན་གྱི་ད་གཙོ་ཆེ་ཤོས་གཞོན་སྐྱེས་དང་། དེ་ནས་ད་རྒྱ་ནག་ནང་ལོགས་ད་ཕྱིའི་རྒྱལ་ཁབ་ཁག་ནང་ཡོད་མཁན་གྱི་ཐའེ་ཝན་གྱི་གཞོན་སྐྱེས་དང་མི་སེར་མང་པོ་ཅིག་ཡོད་རེད། དེ་ཚོས་ཀྱི་ཡང་ཅིག་ཐའེ་ཝན་གྱི་འོས་བསྡུ་དེ་ལ་ཅིག་དོ་སྣང་འདྲ་དེ་དོ་སྣང་ག་འདྲ་འདྲ་ཅིག་ཡོང་གི་ཡོད་ན། རེད། ད་ཐེ་ཝན་གྱི་གཞོན་སྐྱེས་དང་ཐེ་ཝན་གྱི་མི་མང་དམིགས་བསལ་གྱི་ད་རིང་གི་ཐེ་ཝན་གྱི་ཅིག་གཞོན་སྐྱེས་ཚོ་ཡིན་ན་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དཔེར་ན་ མི་རབས་རྒན་པ་ཚོ་ལ་ཆ་བཞག་ཡིན་ན། དཔེར་ན་གོ་མིན་ཏང་གི་ཤོག་ཁག་ལ་ཡོད་བཞག་པའི་མི་མང་ཚོ་གང་ལྟར་གོ་མིན་ཏང་གི་ཡག་སྡུག་ལ་རྒྱུན་ནས་མ་ལྟོས་པར་གོ་མིན་ཏང་རང་ལ་མཆོངས་བཞག་མཁན་དང་། དམངས་གཙོ་ཡར་ཐོན་ཚོགས་པ་གི་གང་ལྟར་འདི་སྒང་ལ་གཟིགས་བསྡད་མཁན་ཚོ་དམངས་གཙོ་ཡར་ཐོན་ཚོགས་པ་གི་ཕྱག་ལས་གནང་སྟངས་ཡག་སྡུག་ལ་མ་ལྟོས་པར་དམངས་གཙོ་ཡར་ཐོན་ཚོགས་པ་རང་ལ་འོས་བླུགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟའི་གི་གཞོན་སྐྱེས་དེ་ཚོ་ཡིན་ན་དངོས་གནས་འཛམ་བུ་གླིང་གི་ནང་ལ་ཡང་ཐེ་ཝན་གྱི་ཆེད་དུ་འབུར་དུ་ཐོན་ནས་གཟེངས་སུ་ཐོན་ནས་ཕྱག་ལས་གནང་མཁན་ཡོད་པ་ཡིན་ན། འདི་ཁོ་གོ་མིན་ཏང་དང་མིན་ཅིན་ཏང་ག་རེ་ག་རེ་གི་ཆབ་སྲིད་ཚོགས་པ་ཡིན་ན་འདི་ལ་མ་ལྟོས་པའི་ངོས་ནས་ཐེ་ཝན་རང་ལ་བསམ་བློ་བཏང་བྱས་འོས་བླུགས་བསྡད་མཁན་ཤུགས་ཆེ་ཆགས་བསྡད་ཀྱི་ཡོད་སོང་ཙང་། ད་ལྟའི་གི་ཨ་ནི་ཅིག་སྔས་མ་མི་ཐོག་དང་པོ་གི་གོ་མིན་ཏང་གི་ཨ་ནི་ཅིག་རྒན་པ་ཚོ་གི་བསམ་བློ་བཏང་སྟངས་ནང་བཞིན་མིན་པ། མི་ཐོག་གཉིས་པ་གསུམ་པ་གི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཡོད་རེད། དེ་བཞིན་དཔེར་ན་ཐེ་ཝན་གྱི་རང་དབང་རེད། གཏམ་བརྗོད་རང་དབང་རེད། དམངས་གཙོ་རེད། རྒྱ་གཅིག་སྒྲིལ་རེད། འདི་འདྲའི་གི་སྒང་ལ་རྩ་བ་རང་ནས་ཁོང་ཚོ་ཁས་ལེན་མེད་པའི་ཐོག་ནས་ཐེ་ཝན་གྱི་ཆེད་དུ་རྒྱལ་སྤྱི་གི་སྒང་ལ་ཡང་གཟེངས་སུ་ཕྱག་ལས་གནང་མཁན་ག་འདྲས་བྱོས་པ་ཡིན་ན་དེ་གི་ཆེད་དུ་འོས་བླུག་དགོས། དེ་བྱེད་དུས་ཐེ་ཝན་གྱི་མི་མང་འདི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད་ལ། ལགས་སེ། ད་ཐའེ་ཝན་གྱི་འོས་བསྡུ་དེ་སླེབས་ལ་ཉེ་དུས་ད་རྒྱ་ནག་ཕྱོགས་ནས་ཅིག་སྡིགས་སྐུལ་བྱེད་ཡ་དེ་ཤུགས་ཆེ་རུ་བཏང་གི་འདུག་ད་ཉེ་ཆར་རྒྱ་ནག་གིས་ཐའེ་ཝན་ཕྱོགས་སུ་ལ་གནམ་གྲུ་བརྒྱད་བཏང་ཡ་དང་། དེ་ག་ནང་བཞིན་ད་གསང་མྱུལ་གྱི་ལྒང་བུ་དེ་འདྲ་གཉིས་བཏང་ཡ་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་འདུག་དེ་ཡིན་དུས་ཅིག་རྒྱ་ནག་གིས་ཐའེ་ཝན་ལ་ད་ཉེ་ཆར་སྡིགས་སྐུལ་བྱེད་ཕྱོགས་དང་། ད་ཅིག་འོས་བསྡུ་ལ་ཐེ་བྱུས་བྱེད་ཡ་དེ་ག་འདྲ་འདྲ་བྱེད་ཀྱི་འདུག་དེ་ག་ནང་བཞིན་ད་དེ་རིང་ཁ་སང་ད་སྤྱི་ཚོགས་དྲ་ལམ་ཐོག་ལ་ཅིག་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ཆེན་མོ་དེ་གིས་ཅིག་རྒྱ་ནག་སྐམ་ས་ཕར་ལ་ཡང་ཅིག་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཀྱི་ཡོད་ན། ཨོ་རེད། ད་ཐེ་ཝན་གྱི་དཔེར་ན་ཆ་བཞག་ཡིན་ན་ལོ་2011ནང་ལ་ཐེ་ཝན་དང་རྒྱ་ནག་གི་བར་ལ་ཨ་ནི་ཅིག་རྒྱ་ནག་གི་མི་མང་ཚོ་ཡ་མི་དཀྱུས་མ་ཚོ་ཡིན་ན་ཅིག་ཐེ་ཝན་ནང་ཡུལ་སྐོར་སྤྲོ་འཆམ་ཕེབས་ཆོག་གི་ཡོད་པ་དང་། ད་ག་ནང་བཞིན་སློབ་གྲྭ་ཕྲུ་གུ་ཡིན་ན་ཐེ་ཝན་ལ་ཚུར་ཕེབས་ཆོག་གི་ཡོད་པ་དེ་འདྲའི་གི་ཅིག་གང་ལྟར་གན་རྒྱ་ཞིག་བཞག་བྱས་མི་མང་མང་པོ་ཕེབས་པའི་སྐབས་དེ་བ་ཆ་བཞག་གི་ཡིན་ན། ཡིན་ནའི་འོས་བསྡུ་ཆེན་པོ་དང་ཐེ་ཝན་གྱི་ཅིག་འོས་ཀྱི་དུས་ཚོད། འོས་བསྡུ་གི་དུས་ཚོད་སླེབས་པའི་སྐབས་དེ་བ་ཆ་བཞག་ན་ཐེ་ཝན་ཁོ་རང་རྒྱ་ནག་གཞུང་རང་གིས་ཡང་མི་མང་བཀག་བཞག་གི་ཡོད་རེད། ཐེ་ཝན་ལ་འགྲོ་བཅུག་གི་ཡོད་མ་རེད། དེ་ཚོ་ཚང་མ་ཡང་ཐེ་ཝན་གྱི་དམངས་གཙོའི་གི་ཨ་ནི་ཤུགས་རྐྱེན་དེ་རྒྱ་ནག་མི་མང་ལ་སླེབས་བྱས། ཅིག་རྒྱ་ནག་མི་མང་ཚོ་ཐེ་ཝན་ནང་ལ་ཡོང་བའི་སྐབས་དུ་ཅིག་དམངས་གཙོའི་ལུང་པ་ནང་ཡོད་བཞག་པའི་གང་ཟག་ལ་ཡང་ཐོབ་ཐང་དང་རང་དབང་དང་། ཨ་ནི་དཔེར་ན་ཅིག་གཏམ་བརྗོད་རང་དབང་རེད། ད་ག་ནང་བཞིན་སོ་སོ་དཔོན་པོ་བདམས་མིའི་རང་དབང་རེད། འདི་འདྲ་མང་པོ་ཞིག་ཁོང་ཚོ་མཐོང་ཡོང་དུས་ཨ་ནི་སོ་སོ་ལུང་པ་ཕར་རྒྱ་ནག་ལ་ལོག་ཡོང་དུས་འདི་རྩ་བ་རང་ནས་མེད་པ་སོང་ཙང་། ཨ་ནི་རྒྱ་ནག་ག་ག་ཚོད་སྟོབས་ཆེན་རྒྱལ་ཁབ་ཡིན་ན་ཡིན་ནའི་གང་ཟག་དང་མི་མང་ལ་རང་དབང་དེ་མི་འདུག་དེ་འདྲའི་གི་ཤུགས་རྐྱེན་ཅིག་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་པ་ཅིག་དེ་གསལ་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་རང་གིས་ཨ་ནི་ཅིག་འདི་སྐབས་དེ་བ་མི་མང་བཀག་བཞག་པ་དེ་འདྲ་བྱུང་གི་ཡོད་རེད། ཡིན་ནའི་ཐེ་ཝན་གྱི་འོས་བསྡུ་གི་ཆེད་དུ་ཡང་རྒྱ་ནག་གི་སྡིགས་ར་བསྐུལ་བའི་དེ་ཚོ་ད་གནས་ཚུལ་གསར་བ་ཞིག་གང་ཡང་ཡོད་མ་རེད་དེ། ད་གིན་གོང་དུ་ཞུ་བ་ནང་བཞིན་སྤྱི་ལོ་1996གི་ལོ་ལ་ཡང་ཨ་ནི་ཐེ་ཝན་གྱི་ད་ཅིག་མི་མང་གིས་བདམས་བཞག་པའི་གི་སྲིད་འཛིན་འོས་བསྡུ་དང་པོ་ཆགས་ཀྱི་ཡོད་རེད། འདི་སྐབས་ནས་འགོ་བཙུགས་བྱས་ཨ་ནི་ད་ལྟ་བར་དུ་ཡང་སྡིགས་ར་རབ་དང་རིམ་པ་མང་པོ་བསྐུལ་ཡོད་རེད་དེ། ཡིན་ནའི་སྡིགས་ར་ག་ཚོད་བསྐུལ་བ་ཡིན་ན་འདི་ལ་མ་འཛེམས་ནས་ཐེ་ཝན་མི་མང་གིས་ཨ་ཅིག་མང་མོས་ཀྱི་འོས་བསྡུ་གི་སོ་སོ་སྲིད་འཛིན་བདམས་བྱས་ད་ལྟ་བར་དུ་སླེབས་བསྡད་རེད། ལགས་སེ། ད་ཐའེ་ཝན་ནང་གི་མི་མང་འདོད་བློ་ཚོད་རྩིས་ནང་ལ་བལྟས་པ་ཡིན་ན། ད་དེ་སྔོན་ལའེ་ཆིང་ཏེ་ལ་རྒྱབ་སྐྱོར་ཚད་མཐོ་ཤོས་རེད་དེ། ད་ཉེ་ཆར་ལའེ་ཆིང་ཏེ་གི་རྒྱབ་སྐྱོར་གྱི་ཚད་དེ་ཏོག་ཙམ་ཅིག་དམའ་རུ་འགྲོ་ཡ་དེ་འདྲ་གི་གནས་ཚུལ་ཐོན་ཤག་དེ་ཡིན་དུས་ཅིག་ལའེ་ཆིང་ཏེ་གི་རྒྱབ་སྐྱོར་གྱི་ཚད་དེ་ཉུང་རུ་འགྲོ་ཡ་དང་། ད་མི་མང་འདོད་བློ་ཚོད་རྩིས་ཀྱི་ཅིག་མཇུག་འབྲས་དེ་ལ་འགྱུར་ལྡོག་འགྲོ་ཡ་གི་རྒྱུ་མཚན་དེ་ག་རེ་ལ་ཐུག་ཡོད་རེད་དགོངས་ཀྱི་འདུག། ད་སྤྱིར་བཏང་ད་ལྟ་དེ་ཐེ་ཝན་གྱི་སྲིད་འཛིན་གྱི་ད་ལྟ་དེ་མི་མང་གི་བསམ་ཚུལ་འོས་བསྡུ་བསྡུ་བའི་སྐབས་དུ་ཡར་ཅིག་ཡར་འཕར་མར་ཆག་བྱས་བྱས་དེ་འདྲ་བྱས་ནས་ཡར་མར་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་དམངས་གཙོ་ཡར་ཐོན་ཚོགས་པའི་གི་རྒྱབ་སྐྱོར་གནང་བསྡད་མཁན་དེ་ཤུགས་ཆེ་ཅིག་གང་ལྟར་ཡར་བརྒྱ་ཆ་གང་ག་སླེབས་ཡོད་རེད་དེ། ཡིན་ནའི་ང་ཚོ་ད་ལྟ་བརྒྱ་ཆ་མར་བབས་འགྲོ་གི་འདུག་གསུངས་དེ་གཅིག་གལ་སྲིད་ད་ལྟ་དེ་གོ་མིན་ཏང་དང་ཐེ་ཝན་མི་མང་ཚོགས་པ་ཁོ་རང་གཉིས་མཉམ་རུབ་བྱས་བྱས་ཁོ་ཚོ་མཉམ་དུ་བྱས་བྱས་བསྡོམས་པ་ཡིན་པ་ཡིན་ན། ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་ཕལ་ཆེར་ཤོར་ཡོང་བསམ་བྱས་དེ་འདྲའི་གི་གསུངས་བསྡད་མཁན་དེ་འདུག་སྟེ། ཡིན་ནའི་ད་ལྟའི་ཅིག་སྤྱི་ཡོངས་ནས་སྐད་ཆ་བཤད་ཡོང་དུས། སྲིད་འཛིན་གྱི་འོས་བསྡུ་འདི་དམངས་གཙོ་ཡར་ཐོན་ཚོགས་པ་ཕལ་ཆེར་ད་ཅིག་ཁོ་རང་ཚོ་ངོས་ནས་ཡིན་ན་རེད། གཞན་དག་གི་བཀའ་མོལ་གནང་སྟངས་ཡིན་ན་རེད། ཅིག་ཐོབ་ཤག་ཤག་རེ་བྱེད་ཀྱི་འདུག་སྟེ། ཡིན་པ་ཡིན་ན་ཁོང་ཚོ་གི་སེམས་འཚབ་ཆེ་ཤོས་དེ་ད་ལྟའི་གི་ཅིག་ས་གནས་ཀྱི་འོས་བསྡུ་འདི་དཔེར་ན་ཅིག་གྲོས་ཚོགས་འཐུས་མི་གི་འོས་བསྡུ་འདི་སྒང་ལ་ཡ་ཨ་ནི་གལ་སྲིད་མ་ཐོབ་བཞིན་ཨ་ནི་ཉེན་ཁ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། འདི་ཉེན་ཁ་དེ་གསལ་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་ཆ་བཞག་གི་ཡིན་ན་ཅིག་ཐེ་ཝན་ཡོངས་ཀྱི་ལ་ཅིག་ཐེ་ཝན་ཡོངས་ཀྱི་ལ་ཅིག་གྲོས་ཚོགས་འཐུས་མི་113གྱི་ཐོབ་ཐང་ཡོད་རེད་དེ། ཡིན་ནའི་113གྱི་ནང་ནས་ད་ལྟའི་ཆ་བཞག་གི་ཡིན་ན་61ཅིག་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ལོ་2024གི་འོས་བསྡུ་ཆེན་པོ་དེ་གི་སྒང་ལ་ཡང་མཐའ་མ་ཉུང་ས་ལ་ཡང་57ཅིག་གྲོས་ཚོགས་འཐུས་མི་མ་ཐོབ་པ་ཡིན་པ་ཡིན་ན། ཨ་ནི་ཡང་སྲིད་འཛིན་ཐོབ་པ་ཡིན་པ་ཡིན་ན། སྔོན་མ་ཚེ་སོ་པན་ཐོག་མར་ཐོབ་པའི་སྐབས་དེ་ཚེ་སོ་པན་ཡང་དམངས་གཙོ་ཡར་ཐོན་ཚོགས་པ་སྲིད་འཛིན་ཐོབ་རེད་དེ། ཡིན་ན་གྲོས་ཚོགས་འཐུས་མི་མེད་པ་སོང་ཙང་། ཨ་ནི་གྲོས་འཆར་མང་པོ་ཅིག་ཡ་གྲོས་ཚོགས་ངོས་ནས་འགྲོ་དགོས་ཡོད་སོང་ཙང་དེ་འདྲའི་གི་སྒང་ལ་ཡ་ཅིག་ལས་ཀ་ཚགས་ཚུད་པོ་མ་ཡོང་བ་དེ་འདྲའི་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཁོང་ཚོ་གི་སེམས་འཚབ་ཤུགས་ཆེ་བྱས་བསྡད་དེ་ཡ་གྲོས་ཚོགས་འཐུས་མི་གི་སྒང་ལ་ཡ་སེམས་འཚབ་མང་ང་བྱས་བསྡད་ཀྱི་འདུག་ལ། ལགས་སེ། ད་དེ་རིང་ཁ་སང་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་རེད། ཨི་ཟི་རལ་དང་ཧ་མ་སི་གི་དམག་འཁྲུག་བྱུང་གི་ཡོད་རེད། དེ་ཡིན་དུས་ད་མི་མང་པོ་ཞིག་གིས་ད་མ་འོངས་པ་རྒྱ་ནག་གིས་ཐའེ་ཝན་ལ་དམག་ལངས་རྒྱུ་དེ་སྐོར་ལ་བློ་འཚབ་མང་པོ་བྱུང་གི་རེད། དེ་གི་ཐོག་ལ་ད་ཞི་ཅིན་ཕིང་གིས་ད་ཉེ་བའི་ལོ་ཤས་རིང་ལ་དམག་སྐོར་ལ་ཅིག་རྒྱ་སྐྱེད་བཏང་ཡ་དང་ལྷག་པར་དུ་ཐའེ་ཝན་གྱི་ཉེ་འགྲམ་ལ་མཚོ་དམག་རྒྱ་སྐྱེད་བཏང་ཡ་ལ་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་རེད། དེ་ཡིན་དུས་ད་ལྟ་ཅིག་སྲིད་དོན་དབྱེ་ཞིབ་པ་ཚོས་ཀྱིས་ད་མ་འོངས་པ་རྒྱ་ནག་གིས་ཐའེ་ཝན་ལ་དམག་རྒྱག་ཡ་དེ་སྐོར་ལ་ཅིག་ཚོད་དཔག་ག་འདྲ་འདྲ་ཡོང་གི་འདུག། རེད། ད་སྤྱིར་བཏང་འཛམ་བུ་གླིང་ཡོངས་ལ་ཡང་གསར་འགྱུར་བརྒྱུད་ལམ་ངོས་ནས་ཡང་ཐའེ་ཝན་ལ་རྒྱ་ནག་གི་དམག་འཛིང་ཡས་གནས་ཚུལ་སྒང་ཛ་དྲག་པོ་ཞེ་པོ་བརྩི་གི་ཡོད་རེད་དེ། ཡིན་ནའི་ཐའེ་ཝན་གྱི་མི་མང་ལ་གོང་དུ་ཞུ་བ་ནང་བཞིན་གྱི་སེམས་འཚབ་དེ་འདྲ་རྩ་བ་རང་མི་འདུག་སྟེ། ཡིན་ནའི་དབྱེ་ཞིབ་པ་ཚོ་གིས་རྒྱ་ནག་ད་ལྟའི་གི་ཁོ་རང་ཚོ་དཀའ་ངལ་ཞེ་པོ་ཅིག་སྒང་ལ་ཡོད་པ། དཔལ་འབྱོར་མར་ཞེ་པོ་ཅིག་ཟག་བསྡད་ཡོད་པ། ད་ནང་བཞིན་རྒྱ་ནག་ཁོ་རང་ནང་ལ་ཡང་མི་མང་གི་ད་ལྟ་བར་དུ་བྱུང་མ་མྱོང་བ་སྐད་འབོད་ཀྱི་ནང་ལ་ཡང་ཨ་ནི་ཞི་ཅིན་ཕིང་མར་བབས་དགོས་ཡོད་གསུངས་པ་དང་དེ་འདྲའི་གནས་ཚུལ་འདི་སླེབས་ཡོང་དུས་ད་དུང་ཡིན་ན་ཐའེ་ཝན་ལ་དམག་འཛིང་དེ་ཁོ་རང་ཚོ་ལ་བསམ་བློ་ཆེན་པོ་ཞེ་པོ་ཅིག་བཏང་དགོས་བྱེད་ཀྱི་རེད། ལགས་སེ། ལགས་སེ། ཐུགས་རྗེ་གནང་། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་དགོས་བྱུང་སོང་། བཀྲ་ཤིས་ཚེ་རིང་ལགས་ནས་ང་ཚོའི་ལས་རིམ་ནང་ཕེབས་ནས་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ཆེན་མོ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན།